ཉལ་ལམ་སང་སླེབས་ཡོང་། ཁྱོད་སྒུག་ཨ། ཨ་ཙི། ཅོ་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 དེ་ཤི་ཀ་ད། ཅོ་དེ་སི། ཅོ། རི་བོའི་བབས་ཚུགས་ལ་ཡིན། སྒོར་མོ་40་སྤྲད་དགོས་ཅོ། 50། ཨ་ཙི། 60་སྤྲད་དགོས་ཅོ། ཨ་ཙི། ཝེ་ཝེ་ཝེ་ཝེ། ཕར་ཀྱོག་ཀྱོག་གནང་ལ། སང་ལོ་ཡོང་གི་ཡོད་དོ། ཕར་ཀྱོག་ཀྱོག་གནང་ལ། ཝེ་ཝེ་ཝེ་ཝེ། ཅོ་ཅོ་ཅོ། ཕར་ཀྱོག་ཀྱོག་གནང་ལ། སང་ལོ་ཡོང་གི་ཡོད་དོ། ཅོ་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 ཅོ། ཝེ་ཝེ་ཝེ། ཨ་ཙི། ངས་སང་ལོ་བསྟན་ཚེ་གར་ཅིག་ཨ། སེན་མོ་གང་མ་ཞིག་མི་རྨོ་ལགས་དེ་བརྡུངས་སོང་ང་། ཨ་ཙི། རྨོ་ལགས་དགོངས་དག་ངོ་། དགོངས་དག་ཅོ། ང་དེ་ནས་རི་ལི་བབས་ཚུགས་དོ་ཅིག་སྐྱེལ་དང་ཁོ་ཅིག་ཨ་ཅག་ང་དོ་པོ་འོག་ག་འགྲོ་ཡོད། དུས་ཚོད་མེད། ཨ་ཙི། ཅོ། དེ་ཚོ་ད་ཆུ་ཚོད་ཕྱེད་ཀ་མ་ཤོར་མི་འདུག་རི་ལི་འགྲོ་འགྲོ་ཅིག་གི་སྐུ་ཅིག་སྙན་ཞུ་ར་ཞོ་ཐེ་ངོ་ངོ། ཨ་ཙི། ཅིག་སྐྱེལ་དང་ཅོ། ཨ་ཅག་རང་དེ་ཞིག་ག་ཅེ་རྒྱུ་ད་མི་ཡུག་ཙར་རྒྱག་རེད་ཨ་ཅག་ཨ་ཙི། ང་ད་གིན་དེ་ནས་དེ་སྐ་ཅེ་བསྡད་ཡིན། ཅི་རག་མི་འདུག་ཅོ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 ། ཅོ་སྐུ་ཅིག་ང་ཞུ་གོ་ལས་འགྲོ་ཅིག་གི། ཨ་ཅག་ཅིག་སྐྱེལ་དང་ངོ་། ང་དོ་པོ་འོང་ངེས་ཡིན། མི་སྐྱེལ་ན་ཡོང་གི་མ་རེད། ཅོ། བྱས་ན་ཅོ་རང་གིས་ང་མི་ལ་མ་བརྩིས་བྱས། དོ་པོ་བརྩིས་བྱས་ཨོ་ད། འོ་ཙི་ཨ། ཨ་ཅག་སྙིང་རྗེ་མོ་ཕིར་ཆོག་ཆོག་དེ་འདྲས་མི་ལ་མ་བརྩིས་བྱས་དོ་པོ་བརྩིས་ཟེར། གད་མོ་མ་ལོང་ཨ་ཅག་མ་གཞི་ནས་ང་ཨ་ཅག་རང་དོ་པོ་ག་འདྲས་བརྩི་དགོས་རེད་པ་ཨ། ཨ་ཅག་རང་ཅིག་ལབ་ད། དོ་པོ་ག་འདྲས་བརྩི་དགོས་རེད། ཅོ། དེ་ད་ད་འདུག་སྟེ་ན། བུ་མོ་སྙིང་རྗེ་མོ་དེ་རེད་དང་ཨ། རེད་ཤག་རེད་ཤག་ཡ་ད། དོ་པོ་ཆེ་བ་རེད་ལྟོས་ཨ། ཅོ། འདུག་བྱས་ན་ག་འདྲས་འདུག་ཨ་ཅག་ཅོ། ཨ་ཅག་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 ཙི་ཨ་ཅག་ཨ་ཅག་རང་ག་རེ་སེམས་འདུག་ཡ། ཉི་མ་ཁ་ཁ་ངོ་ཁ་མིའི་བསམ་པ་ངས་མི་ཚོང་རྒྱག་པའི་སེམས་ཁུར་ད་ཝེ། ཨ་ཡོ་ཡོ་ཡོ། ཅོ་ཅོ་ཅོ། དེ་ཨ་ཅག་ངས་དེ་ཞིག་སྐད་བཏང་ཡོད་དེ། ཡོ་ཡོ་ཡོ། འོ་ཙི་ཨ། མི་ལ་མ་བརྩིས་བྱས་མི་དོ་པོ་བརྩིས། ཅོ་ཅོ་ཅོ། སྒུག་དང་ཅོ། ཙི། ཨ་ལས་སྒུག་དང་ཆེ། ཡ་ད། ཙི་ཨ་ཅག་འོ་ཙི་ད་རེ་བོར་འདུག་ཚ་ལ་ང་དངོས་གནས་དུས་ཚོད་མེད། ཨ་ཙི་ད་ག་ར་བོ། ད་ཨ་ཅག་རང་ཅིག་ཤོད་ད། སང་ལོ་འདི་ཡང་སྙིང་ངའི་རེད་པས་ཨ་ཅག་རང་རེད་པས་ཨ། ཨ་ཅག་ངས་ཨ་ཅག་རང་ཞོ་འཐེན་གོ་སྐུ་མཁྱེན། ང་དོ་པོ་འོག་ག་འགྲོ་ཡོད། ཨ་ཅག་རང་མ་ཅིག་ཞོ་འཐེན་གོ། ཨ་ཙི། ཅོ། ཅོ་སྐུ་མཁྱེན་སྐུ་མཁྱེན། ང་འདི་ནས་རི་ལི་བབས་ཚུགས་དོ་ཅིག་སྐྱེལ་དང་ངས་ཅོ་རང་ཞོ་འཐེན་གོ་ཅོ། ཨ་ཙི། ཅོ། ཨ་ཅག་གཙང་མ་གཙང་རྐྱང་ཡིན། འདི་ཅིག་བཟོ་ད་ཡ། ཨ་ཙི། ཅོ། ཨ་ཙི། ཝ་ཝ་ཝ། ཨ་ཙི། ཝ་ལེ། ཝེ། ཅོ། ང་མ་མ་ད་ཅེ། ཨ། ཅོ། དགོངས་པ་མ་ཚོམ་ཨ་ཅག་ཡ་ད། ད་རེས་ཡིན་ན། མི་ལ་བརྩི་ནའི་འདྲ། དོ་པོ་བརྩི་ནའི་འདྲ། རི་ལི་བབས་ཚུགས་དོ་མ་སྐྱེལ་ཡིན་ན། ང་སེམས་ནས་བག་མེད། འོ་ད་ད་རེས་ཡིན་ན་མ་འདུག་གུ་འདུག་ང་རང་ཨ་ཅག་ལ་རྙོག་དྲ་ཚ་ཞིག་ཐུག་སོང་ང་། ལྟོས་ཨ་ད་དེ། འོ་རེད། ད་ད་ལ་དེ་ཐོ་ཙི་གོ་ཡོད་ཟེར་ལབ་ན་100%་འགྲོ་གི་མེད་ཟེར་གི་རེད། ཨ་ཅག་ད་འོ་ན་ད་ལ་ཐོ་ཙི་སྤྲད་འོ་རེད་ད། ཡིན་དེ་ཡིན་ཡིན་དེ་ཡིན། ག་ཚོད་གོ་ཨ། ང་རེ་སྤྲད་ཆོག་ཨ་ཙི་ཅག་དེ། དེ་ཡེ། ཨོ། ཨོ་ཙི་ཅག་འདི་འདི་ཐོ་དྲགས་སོང་། དེ་ཨ་ཅག་ད་ལ་ཐོ་བོ་ཡོད་རེད་ས་ད། ད་ལ་སྤྲད་ཡ་མེད་ན་ཐབས་ཤེས་ཡོད་མ་རེད་ད་ཨ་ཅག་དགོངས་པ་ཁྱོན་ནས་མ་ཚོམ་གོ་ཨ་ཅག་རོགས་པ་ད་བྱེད་ཨ་བསམ་གི། ད་ཡིན་ནའི་ལས་ང་རང་དོ་པོ་འོག་ག་འགྲོ་གི་ཨ་ཅག་དུས་ཚོད་འགོར་མེད་ཨ་ཅག་ཨ་ཙི། ད་མི་རེད་པས་ར་རེད་པས་ལ། ད་ལ་ཐོ་དྲགས་ཤག་ཟེར་གི་འདུག་ཨེ་ནས། སུས་ཟེར་གི་འདུག་ཨ་ཅག་རང་གིས། ཅོ། ཡེ་ཤ་ད། ཨོ་ཙི་ཨ་ཅག་ལས་སྣ་སྒོར་མོ་200། ཨོ། ཅོ་ལགས་ཀྱི་200་དགོས་ཡོད་ས་རུ། ཨ་ཅག་ངས་འདི་འདྲ་ལབ་མི་ད། ངས་ལབ་ཡག་ལ། དེ་20་ཟེར་གི་ཡོད་ཨ་ཅག 20། ཨོ། ཨ་ཙི་ཅོ་ནི། མི། ཤ་སྤྲད་འོ་ཞིག་ན་རི་ཀོ་གོ་ཡོད་ཟེར་གི། སྙིང་རྗེ་འདུག་ཡོ་ཡོ་ཅོ། བྱས་ན། 20་ཡིན་ན་འདྲ། 40་ཡིན་ན་འདྲ། ཅོ་རང་ང་རི་ལུའི་བབས་ཚུགས་ཏག་སྐྱེལ་ན་འགྲིག་པ། ཡ་ཡིན་ད། ད་དེ་རིང་ཨ་ཅག་དུ་མོ་ཞེ་པོ་ཅིག་ཐུག་འདུག་ཨ། དེ་ནས་རི་ལིའི་བབས་ཚུགས་ལ་ལས་སྣ་སྒོར་མོ་200་སྤྲད་རྩིས་འདུག་ཨ། ཡ་ད་སེམས་པ་བཟང་ན་ས་དང་ནམ་ཡང་བཟང་བྱས་མ་རེད་པས། ཡ་ཨ་ཅག་ཨུ་ཚུགས་ཞེད་སྣང་འདུག་ཨ་ཅག་ར། ད་འོ་ན་ཡག་པོ་བྱས་འདུག་ཨ། ཡ་ཡ་དེ་ག་དེ་ཞོག་ད། ཅིག་སྐྱེལ་གི་རེད་ད་ཨ་ཅག་ཨ་ཡོ། ཡག་པོ་བྱས་འདུག་ཨ། ཡོ། ད་འོ་ཐུག་ངེས་ད་ཨ་ཅག་ཨོ་ཡ་ཨ་ཅག་ཨ་ཅག་ཨའོ། གཟབ་གཟབ་བྱ། མདུན་ནས་བཀག་འདོགས་ཅིག་འདུག་ཨ། ཨ་ཙི། ཡོ་ཡོ་ཡོ། ཡོ་ཡོ། ཨ་མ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 ། ཨ་ཙི། ག་རེ་ཡིན་ད། ཨོ་ཡོ་ཡོ་ཡོ། ག་རེ་འདུག་ཨ། གལ་ཆེ་མ་སོང་ད། ང་ད་ལྟ་ཨ་ཅག་ར་མ་ཆང་ས་རྒྱབ་རྒྱུ་ཡིན་ད། ཨོ་ཡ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 ོ་ཨ་ཅག་ཨོ་ཡོ་ཡོ་ཨ་ཅག་ཡོ་ཡོ། ཨ་ཅག་ར་མ་སྡོད་ད། ཨོ་ཨོ། ག་རེ་ཡིན་ད། ཡོ་ཡོ་ཨ་ཅག་འོང་བྱས་པས་ཨ་ཅག་ཨོ། ཨ་ཅག་རང་ལས་ཀ་ག་རེ་བྱེད་མཁན་ཡིན་པ། ང་ཨེ། ཨོ། ང་ན། ཨོ། གཞས་བཏང་མཁན་ཡིན། གཞས་བཏང་མཁན། ཨོ། དངོས་གནས་ཡིན་པས་ཨ་ཅག་དེ་ཁ་ད་ཧང་སངས་འདུག་དེ་མོ་ཨོ་ཡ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 ོ། བྱས་ན་ཨ་ཅག་ཨོ། ཁ་སང་སླེའུ་དེ་གནོད་འཚེ་ཕོག་ཡུལ་ལ་དེ་ཞལ་འདེབས་རྒྱབ་ཡག་གི་མཚན་ཚོགས་ཅིག་ཚོགས་སོང་ཨ། ཨ། དེ་དུས་ཨ་ཅག་རང་ཡོད་པས། དེ་དུས་མི་ང་ཡོད་པ་བྱུང་། བྱས་ཙང་ཨ་ཅག་རང་མཐོང་ཉུང་ཉུང་ཞེ་པོ་ཅིག་འདུག་ག་འདུག་གས། དངོས་གནས་ཡིན། ཨ་ཅག་ཁྱེད་ཚོའི་ལས་ཀ་དེ་དངོས་གནས་སྣང་བ་སྐྱིད་མདོག་ཁ་པོ་ཅིག་འདུག་ག་ང་ནི་རྒྱལ་པོ་སྨིན་གི་འདུག་ག་ཨ་ཅག་ཧ་ལ་ཅོ་རང་ནི། འོ་ན། ང་ཚོའི་ལས་ཀ་ཞིག་འདུག་ག་དེ་ཁྱེད་རང་ཚོའི་མཐོང་ནང་བཞིན་གྱི་སྣང་བ་སྐྱིད་པོ་དེ་འདྲ་ཡོང་མ་རེད། ག་འདྲས་ཨ་ཅག་དཔེར་ན་ག་དེ་ག་ལ་ཡང་སྐར་མ་གཅིག་ལས་འཁྲབ་ཡ་མེད་ནས། དེའི་ཆེད་དུ་ལོ་དང་ཟླ་བ་དཀའ་ལས་རྒྱག་དགོས་རེད་ད། ཨོ། དོན་དག་མི་འདུག་གས། ལོ་གསར་དང་དུས་ཆེན་འདི་ལ་ཡ། མི་ཚང་མ་ནང་མི་མཉམ་འཛོམས་བྱས་སྐྱིད་པོ་བྱས་བསྡད་དུས་ཙམ་པ། ང་ཚོ་དེ་ཆུ་ཚོད་དང་པོ་གཉིས་པོ་འདུག་ན། དེ་མཚན་ལས་བྱས་བསྡད་དགོས་རེད། ཨ་ལས་ཨ་ཅག་དཀའ་ལས་ཡོད་ད། ད་མ་གཞི་ནས་དེ་འདྲ་ཡིན་གྱི་རེད་ཨ་ཅག་དཀའ་ལས་ག་རེ་བརྒྱབ་ནས། འོ་རེད་མ་རེད་ཨ་ཅག་ལས་ཀ་ག་རེ་བྱས་ནས། འོ་རེད། དཀའ་ལས་མ་བརྒྱབ་ན་འབྲས་བུ་ཐོབ་ཀྱི་མ་རེད་པ། རེད་པ་ཨ་ནི། ད་ཡིན་ནའི་ལ་ཨ་ཅག་ང་ཚོའི་ལས་ཀ་དེ་ཐིག་ཚད་མ་རེད་ད་ཨ་ཅག་དཀའ་ལས་ཞེད་སྣང་ཡོད་རེད། ཨོ་ཨ་ཅག་དེ་སླེའུ་ཟམ་པ་སླེབས་སོང་། ཨ་ཅག་རང་ང་བོད་རྒྱ་རྒྱབ་པའི་སོ་ཅན་འདུག་ཨ། ཡོ། ཨོ་ཡ་ཧོ། འགྲོ་གི་ཡིན་ད། ཨོ་ཨོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14། ཨ་རེ་ཟེར་ཨ་ཅག་ཨ་ཡིན་ན་སྔོན་མ་གི་ཐིག་པ་བོར་རྒྱབ་ས་ཨ་ཅག་ཨ་ཡིན་ན། ཨ་རེ། དཀའ་ལས་འདུག་ཨ་ཅག་རང་མཐོང་སོང་ཨ། ང་ཚོའི་ལས་ཀ་དེ་དཀའ་ལས་ཡོད་རེད་ད་ཨ་ཅག་རེད་ཤག་ཨོ་ད་ཡིན་ན། དབྱར་ཁ་ཉི་མས་གཅིག་ཚིག་གི་རེད། དགུན་ཁ་ལྷགས་པས་གཅིག་རྒྱག་གི་རེད། ནམ་ཞག་རྒྱུན་དུ་མེད་པའི་ཨ་ཅག་ཆོག་ཏུ་མེད་པས། ཨོ་ད་ཡིན་ན་དེ་རྐུབ་ས་ནང་བཞིན་ཆགས་ཀྱི་རེད་ད་ཨ་ཅག་ཙི་ཨོ་ཙི་ཨ། དེ་མ་རེད་ཨ་ཅག་ཆུ་འཐུང་གས་ནི། མེད་མེད་མེད་ཨ་ཅག་མེད། མེད་མེད་ཐུགས་རྗེ་ཐུགས་རྗེ་ཨ་ཅག་འོ་བྱས་པས་ཨ་ཅག་ཨ་ནི་ཁ་སང་གི་འཁྲབ་སྟོན་འདི་འདྲས་བྱས་ན་ཨ་ཅག་ཞལ་འདེབས་རྒྱབ་མཁན་འདུག་གས་ཨ་ཅག་འོ་ཙི་མི། ཞལ་འདེབས་རྒྱབ་མཁན་ནི་ཡོད་བ་བྱུང་། དེ་ཤ་མི་སྤྱི་ཚོགས་སྒང་ལ་སེམས་བཟང་ཅན་མི་མང་པོ་འདུག་ཨ། ཨོ་ཨ་ཅག་ཞལ་འདེབས་རྒྱབ་མཁན་ཡོད་ད། དོན་དག་དེ། ཁ་སང་ང་ཚོ་སླེའུ་ལ་འཁྲབ་སྟོན་བྱས་མ་སོང་ངས། ཨོ་ཨ་ཅག་དེ་དུས་དེ། མི་ཚོས་བརྒྱབ་བཞག་པའི་ཞལ་འདེབས་དེ་ག་ཚང་མ་དེ་རིང་རུག་རུག་བཟོས་རྗེས་ང་མར་ཆེད་མངགས་གནོད་འཚེ་ཕོག་ཡུལ་ལ་སྐྱེལ་ག་འགྲོ་མཁན་ཡིན། ཨོ་ད་ཨ་ཅག་ཨ་ཅག་ཁྱེད་ཚོའི་བྱེད་སྟངས་དེ་དངོས་གནས་དཔེ་མི་སྲིད་ཡག་པོ་རེད་ད་ཨ་ཅག་ཨོ། སེན་མོ་གང་མ་ཞིག་མི་ངོ་འདྲ་དེ་བརྡུངས་སོང་། ཨ་ཅག་ཨ་ཅག་ད་ང་གཉིས་སླེབས་ཤག་མ་ཕུབ་ད། མི་ང་གཉིས་བསྡད་ཤག་ཝེ། ཡོ། ཨ་རོ་སྟེ། ཨ་རོ་ད་ཨ་ཅག་དེ། ཨ་ཅག་རང་མ་ལོ་མ་ཤི། དེ་གི་སླེའུ་ཟམ་པ་བརྒྱབ་པ་ནས་བྱས་བྱས་ངའི་རྐང་པའི་ཉྭ་རྦད་དེ་འགྱུར་སོང་། ཨ་རེ་རེ་ཨ་རེ། ཁྱོད་རང་ནི། ཕི་ཕི་སོ་ཕྱིན་ད་ཡིན་ན། ག་ལེ་ག་ལེ་ཡིན་ད་ཨ་ཅག་ཨ་རོ་ད། ཨོ་ཡ་ཤོ། ཨོ་གལ་ཆེ་མ་རེད་ཨ་ཅག་ ངའི་ཨ་ཅག་རང་སླེབས་བྱུང་ང་། ང་ཚོའི་ལས་ཀ་དེ་དཀའ་ལས་ཡོད་རེད་ས་ཨ་ཅག་རེད་ས་བྱས་ཙང་། ཡ་ཨ་ཅག་ད། དེ། ཨ་ཙི་ཀྱེ། དུ་མདོ་སྐམ་ཅུ་ཡོང་བསྡད་ཤག་ཨ་ཅག་འོ་ཡ་ཅོ་ཨ་ཅོ། ཨ་རྒྱ་ཅི་མ་རེད་ཨ་ཅག་ཅོ་ཡ་ཅོ་ཨ། ཡོ་ཡོ་ཡོ། འོ་ཡ་ཅི་ད་ཡིན་ན། ཨོ་ཅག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 ་ད་ལ། ད་ལ། ཨ་ཅག་ཨ་ལེ། བེ་ཅི་རེད། གལ་ཆེ་མ་རེད་ཨ་ཅག་ཨེ་ཉ་ཅོ། ཡོ་ཡོ། ཨ་ཅག་ང་སེམས་མི་འདུག་ཨ་ཅག་རང་ཡག་པོ་ཅན་གཅིག་འཚོལ་དང་། ད་དུང་ང་ལ་ནི་ང་སེམས་ཅན་གྱིས་མེད། ཨོ། ཚིག་འདི་ཆོག་རེད། ཨ་ནི་སེམས་མེད་ང་། སེམས་མ་མེད། ཏོ་ཨ། འོ་དེ་ཨ་ཅག་ཕའི་ཚོང་ཁང་ཆུང་ཆུང་ཞིག་འདུག་ག་ཨ་ཅག་རང་ཕའི་རྗེས་ཁ་རྒྱུག་དང་ངས་དེ་སྒུག་བྱས་བསྡད། ཨ་ཙི་ཙི་ཅོ་ཅོ་ཅོ། དེ། རི་ལུ་དང་འགྲོ་ཅིག་ང་ཞུ་བ་ལས་པ། ཨ་འདི་ཅི་ཅོ་རང་གི་ཐབས་ཤེས་གཏོང་དང་། ཅག་ཅག་ང་ཐབས་ཤེས་ག་རེ་བཏང་རེད། ཨ་ནི་འོ་ན། ངས་ཇི་མ་འདྲེ། འོ་ཡོང་ཨ་ཅག་ཨོ་ཅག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 ་ཇི་མ་འདྲེ་བོ་ཟེར་ན་ཨ་ཅག་ང་གཉིས་ལ་ངོ་ཤེས་ཀྱི་མ་ང་ག་རེ་སུས་དེ་ནས་ལས་ཀ་རེད་རེད། བྱས་ཙང་མོ། ཡ། ད་ཅོ་ར་ཉོ་དུས་ལོ་ལོ་བཏང་མི་དགོས། ཨོ་ཅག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 ་ཨའོ། དེ་འདྲ་ཡོང་མ་རེད་ད་ཨ་ཅག་ང་ཚོའི་ལས་ཀ་དེ་སྒྲིག་སྲོལ་བརྗོད་པ་རེད་ད། འོ་ད། གྱོང་སྒོར་མོ་བཅས་འཁྱེར་གྱི་མ་རེད་ལ་ཁེ་བཟང་སྒོར་མོ་བཅས་ལེན་མ་རེད་ཨ་ཅག་དེ་འདྲ་བྱས་ན་ཡོང་མ་རེད། འོ་རེད། ཅོ་ར་འདི་ལྟ། འོ་ན། ད་གིན་ང་རང་གཉིས་ཕི་ནས་འདི་བར་དུ་སྒོར་མོ་20ཡིན་པ། ཨོ་རེད་ཨ་ཅག་ད་ད་ལྟ་ཅོ་རང་གི་ཕར་རང་ཅག་ཅིག་ཕྱིན། སྒོར་མོ་40བྱས། 40བྱས་ཨོ། དེ་ནས་ཚུར་ཅིག་ཡོང་། ནས་ཡང་ཅོ་རང་གི་ཕར་ཕྱིན་ཡང་ཚུར་ཡོང་ཕར་ཕྱིན་ཚུར་ཡོང་། ཡ། ད་ད་བསྡད་སོང་ཨ་ད། ཨོ་བསྡད་བསྡད་ཨ་ཅག་ཨོ་ཡ། ཡོ་ཡོ་ཨོ། ཨ་མ་ཝེ། ཨོ་ཙི། ཨ་ཅག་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 ཨོ་ཙི་ཨ། ལྟོས་ཨ་ཕར་ཅིག་ཕྱིན་ཚུར་ཅིག་ཡོང་། ཨོ་ཙི་ཨ། ཨ་ནི་མི་ང་ཕར་སྟོང་ཕར་ཕྱིན་ཚུར་སྟོང་ཕར་ཡོང་། དེའི་སྙིང་པོ་ག་རེ་ཡོད་རེད་པ། ཨ་མ་ཅིག་ནས་ད་ག་རེ་བ་ནི། ཨོ་ཙི་མ་ཅིག་ནས་ད་ས་ཁྱོན་འདེགས་མ་རེད་ད། མི་ཨ་ཅག་དེ་ང་སྒོར་མོ་100ཙམ་སྤྲད་ཚར་བ་རེད་ད། ལྟོས་ཨ། དེ་འདྲས་ཙང་ཏག་ཏག་ཁྱོན་བསྡད་མ་སོང་། འོ་རེད། ད་ཨ་ཅག་མོ་རང་ལོ་རེད། ཕར་ཅིག་ཕྱིན་ཚུར་ཅིག་ཡོང་། དེ་ལས་སླ་པོ་རེད་པ། ཡ། སྒོར་མོ་100ཐམ་པ། ཤོ་ལོ་ཀ་རྩེ་ད། ཅོ། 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 ཅོ་བསམ་བློ། ཨོ་ཨ་ཅག་ག་རེ་བྱས་སོང་ངས། ཅོ། ངས་སྟོད་པའི་ནག་པོ་ཆུང་ཆུང་ཞིག་མཐོང་བ་བྱུང་། ཨ་ཙི་ཅོ་ཅོ། ག་རེ་ཨ་ཅག་སྟོད་པའི། ངའི་སྟོད་པའི་མཐོང་བྱུང་ངོ་། ཨོ་ཙི་ཨ་ང་སྟོད་པའི་ཁྱོད་མཐོང་མ་བྱུང་ད། ཨ་ཅག་རང་ག་པར་བཞག་པས་ཨ། ད་ང་ཧ་གོ་མ་བྱུང་ག་པར་བཞག་ན། ལྟོས་ཨ། ད་ག་འདྲ་བྱུང་རེད། ངའི་སྟོད་པའི་འདི་ན་དངོས་སུ་ད་ཆོག་ཏུ་ལོག་ཡོད་ཅོ། ཨ་ཅག་ཨ་ཅག་ཨ་ཅག་ང་དངོས་གནས་མ་བྱུང་ད་སྟོད་པའི། ཨ་ཅག་རང་ཡིད་མ་ཆེས་ན་ལྟོས་ཨ་དེ། དེ་ལྟོས་ཨ། ད་ག་འདྲ་བྱུང་རེད། ཨ་ལོ་ཁོ་ངས་ཆུ་ར་ཟ། ཨ་ཙི། ད་ཅོ། ཨ་ཅག་ང་དངོས་གནས་མ་བྱུང་ད། ང་སྟོད་པའི་ང་ད་གིན་མིག་གིས་མཐོང་མ་བྱུང་ཨ་ཅག་ཨོ་ད་ཡིན་ན། ཨོ་ད་རེས་ཡིན་ན་བོང་བུ་ལངས་པའི་ཡག་བྱུང་མེད་པའི་གཞུག་གུ་བཀོག་པའི་ཡན་ལག་ཟེར་དངོས་གནས་བྱས་སོང་། ཨ་ཅག་རང་དེ་ལྟ་ག་ཞུ་དེ། དེ་ཨ་ཅག་དེ། དེ་མི་འདུག་ག་ཨ་ཅག་དེ་དེ་མི་འདུག་ག་ཨོ་ཙི་དེ་འདུག་ཨ་ཅག་སི་ད་ཡིན་ན་སྟབས་ཡག་སོང་། སྟབས་ཡག་སོང་ངའི་སྟོད་པའི། ཨ་ཅག་སྟོད་པའི་ངས་སྦས་མེད་ད། ང་དངོས་གནས་ང་ནམ་རྒྱུན་མི་དེ་འདྲ་མེད་ད་ཨ་ཅག་ཨོ་ཅོ་ཅོ་ཅོ། ངས་དེ་འདྲ་ཟིག་མེད། ཨོ། ལྟོས་ཨ། ཅོ་རང་དེ་ལྟོས་ད། དེ། དེ་ན་ཡོད་པའི་དངུལ་དེ་ག་ཚང་མ་ལོ། གནོད་འཚེ་ཕོག་ཡུལ་ལ་ཞལ་འདེབས་རྒྱབ་ཡ་རེད། གལ་སྲིད་དངུལ་དེ་ག་བརླག་པ་ཡིན་ན། ང་ཁོ་ཚོ་རྩིས་ག་འདྲ་སྤྲད་འོ་རེད། ཨ་ཅག་ད་ལྟ་ཡིན་ན་ཐབས་ཡ། དངུལ་མང་པོ་དེ་འདྲས། ཚང་མ་ལོ་ཞལ་འདེབས་རྒྱབ་ཡ་རེད་པས། རེད། དེ་རིང་བྱས་ཙང་དེ་ག་ཆེད་མངགས་མར་སྐྱེལ་ག་འགྲོ་མཁན་ཡིན། ཨ་ན་ཨ་ཅག་གལ་སྲིད། ང་ཚོས་ཞལ་འདེབས་རྒྱབ་ཡིན་ན་ཨ་ཅག་དེ་ཚད་གཞི་ར་ཅིག་ཡོད་རེད་པས་ག་འདྲ་རེད། ཨ་ལས། དེ་འདྲ་ཡོད་མ་རེད། ཨོ། སོ་སོའི་སེམས་ཁྱེར་རེད། མང་ཉུང་ཅིག་ཡོད་མ་རེད། ཨ་ལོ་ཨ་ཅག་གུ་ཨ། ཨོ་དེ། དེ་ད་གིན་ཨ་ཅག་རང་གིས་ང་སྤྲད་དེ་རེད་ད། དེ་ངའི་སེམས་པ་ཡིན། ཨ་ཅག་མང་པོ་ད་བྱུང་མ་སོང་། ཡིན་ནའི་ལས་ང་རའི་སེམས་པའི་མཚོན་བྱེད་རང་ཡིན་ཨ་ཅག་ཨ་ཅག་རང་གིས་ངའི་ཚབ་བྱས་བྱས་གནོད་འཚེ་ཕོག་ཁུལ་མང་ཚོགས་ལ་ཅིག་སྤྲད་རོགས་བྱེད་ཨ་ཅག་སྐུ་མཁྱེན་སྐུ་མཁྱེན་ཨ་ཅག་ཅོ། ཨ་འདི་དགོས་མ་རེད། ཅོ་ཁྱེད་རང་ཚོའི་འཚོ་བ་དཀའ་ལས་ཁག་པོ་ཡོད་རུང་། ཡ་འདི་ཕར་ཉོ་སྡོད་ད། ཨ་ཅག་རང་ཧ་གོ་གི་མ་རེད། སྔོན་མ་ང་ཚོའི་ཕ་ཡུལ་ལ་ཆུ་སྐྱོན་ཡོང་དུས། ས་ཕྱོགས་ཁག་ནས་རྒྱབ་སྐྱོར་དང་རོགས་རམ་ཤུགས་ཆེན་གནང་བ་རེད། ད་ལྟ་ཕྱོགས་གཅིག་ལ་དཀའ་ངལ་ཐུག་དུས་ཕྱོགས་བཞི་མཚམས་བརྒྱད་ནས་རོགས་སྐྱོར་བྱེད་ཡ་དེ་ང་ཚོའི་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་བཟང་པོ་ཞིག་རེད། བྱས་ཙང་ཨ་ཅག་མང་པོ་ད་བྱུང་མ་སོང་། ཡིན་ནའི་ལས་ང་རའི་སེམས་པའི་མཚོན་བྱེད་རང་ཡིན་ཨ་ཅག་སྐུ་མཁྱེན། ངའི་ཚབ་བྱས་བྱས་ཁོང་ཚོ་ཅིག་སྤྲད་རོགས་བྱེད་ཨ་ཅག་ཡོང་ང་། བྱས་ན་ངས་གནོད་འཚེ་ཕོག་ཡུལ་མང་ཚོགས་ཚབ་ཞུས་བྱས། ཅོ་ལགས་ཐུགས་རྗེ་གནང་ཞུ། ཨ་ཅག་ཨ་ཅག་ཨ་ཅག་དེ་འདྲ་བྱུང་མ་རེད། ད་ཨ་ཅག་རང་ཕྱིན་ན་ཇུ་གུ་ལས་ཡོང་། ཡོ། འོང་ཅི་བས་ཅོ། ཅོ་ལགས་མིང་ལ་ག་ཟེར་ཡོད། ངའི་མིང་ལ། སང་ལོའི་ད་ངའི་ཅོ་ལགས་ཟེར་ལབ་བྲིས་པ། བྱས་ན་ཅོ་སང་ལོའི་ད་ཉིན་ལ་ཐེ་ཨ། ཨ་ཅག་གཞས་མ་ལགས་ཐེ་ཨ།